ཡ། ད་ད་རེས་ཨ་ནི། ང་རང་སྐྱེས་ས་མདོ་སྨད་ཀྱི་ས་ཁུལ་ནས་སྐྱེས་བྱས། དེ་ནས་ཡར་ལྷ་སར་སླེབས། ཨ་ནི་ཆུང་ཆུང་སྒང་ནས་དགེ་རྒན་རྣམ་པ་ཚོའི་ཐུགས་རྗེ་བཀའ་དྲིན་གྱིས་ངས་དཔེ་ཆ་བལྟས་བྱས། ཨ་ནི་ཅིག་ཁ་དོག་དཀར་དམར་དང་། དེ་ནས་ཡར་བྱས་ནས་ཨ་ནི་ཚད་མ་དང་། ཨ་ནི་དབུ་མའི་གཞུང་འདི་ཡི་རིགས་མར་བལྟས་བྱས་འདུག་ས་རེད། ཨ་ནི་འདུལ་བ་བྱས། ཨ་ནི་མཛོད་ལ་ཞེ་དྲག་རང་དོ་སྣང་བྱས་མ་བྱུང་། དེ་རི་རབ་གླིང་བཞི་གླིང་ཕྲན་ཞིག་བཤད་ཡོང་དུས་དེ་ཙམ་གྱི་དགོས་པ་ཆེ་ས་མཐོང་མ་སོང་། གཞན་ཡང་ད་དབུ་ཕར་གྱི་གཞུང་དེ་ཡི་དེ་ཨ་ནི་བལྟས་བྱས། ཨ་ནི་ལྷག་དོན་ཅིག་གི་ཤེས་པའི་རྣམ་གཞག་མར་བལྟས་ཡོང་དུས་ཙ་ནས་ཨ་ནི་སེམས་ཁམས་རིག་པའི་སྐོར་དེ་དང་བློའི་ཨ་ནི་བོད་ཀྱི་ཡུལ་ལ་འཇུག་ཚུལ་སྐོར་དེ་ཚོ་གྲས་དེ་ཞེ་པོ་ཅིག་གི་གསལ་པོ་དང་། ཨ་ནི་ཁོ་ནུས་པ་ཆེན་པོ་ཡོད་བསྡད་པ་ཅིག་གིས། ད་ངས་གཞུང་འདི་ཡི་འདི་ཧུར་ཐག་པ་ཐག་བལྟས་པ་ཡིན། ཞོགས་ཀས་ཡར་ལངས་པ་ད་ག་ཨ་ནི་རྗེ་བཙུན་འཇམ་དཔལ་དབྱངས་ལ་གསོལ་བ་བཏབ། ཨ་ནི་གཞུང་འདི་ཚོའི་གྲས་འདི་གལ་ཆེན་པོ་བརྩིས་བྱས། དེ་དུས་མཚན་ཞབས་སུ་ཡོད་རེད། ཨ་ནི་མཚན་ཞབས་ཚོས་རོགས་རམ་བཀའ་དྲིན་བསྐྱངས་བྱས། ཨ་ནི་དཔེ་ཆ་དེ་ཡི་དེ་དགའ་རུ་བལྟས་པ་རེད། བྱས་ནས་ཨ་ནི་གྲྭ་ས་སོགས་གྲྭ་སྐོར་བྱས་ཡ་ད། དེ་ནས་ལྷ་ས་གཙུག་ལག་ཁང་ལ་ཡ་ཨ་ནི་དམ་བཅའ་བཞག་ཡ། དེ་ཡི་དེ་སྐལ་བ་བཟང་པོ་ཞེ་པོ་བྱུང་། ང་རང་མ་གི་ཕ་ཡུལ་ནས་ཡ་ཨ་ནི་ཅིག་ད་གྲོང་གསེབ་པའི་སྤུ་གུ་རེད། ག་གེ་མ་ཤེས་མཁན་ཅིག་གིས་ཨ་ནི་འདི་ནས་ཡ་ལྷ་སར་སླེབས་ནས་གཞུང་འདི་ཡི་འདི་བལྟས་འདི་བྱས་ནས་ཨ་ནི་ག་ལ་གང་འཚམ་གྱི་རྣམ་དཔྱོད་བོད་ཀྱི་འཕེལ་ཡག་ཅིག་གི་སྐལ་བ་བཟང་པོ་ཞེ་པོ་བྱུང་། ཨ་ནི་མཚན་ཞབས་ཚོས་དཔེ་བཀའ་དྲིན་ཆེན་པོ་རེད། ཨ་ནི་མཚན་ཞབས་ནང་ནས་དཔེ་ཆ་ཡག་ག་དེ་ཚོ་གྲས་མཉམ་དུ་ལ་ཡ་རྩོད་པ་རྩོད་བྱས་ཨ་ནི་ཅིག་ག་སོགས་རེད། གཞུང་གོང་འོག་བསྒྲིགས་ནས་ཨ་ནི་བསམ་བློ་གཏོང་ཡག་དང་། ཨ་ནི་མཚན་ཞབས་ནང་ལ་དེ་ཡང་མཚན་ཞབས་ཞེ་དྲག་རང་རིག་པ་གསལ་པོ་ཅིག་ཡོད་མ་རེད། ངས་དེ་ཡང་མཚན་ཞབས་ལ་ཐུབ་ཚོད་རྡོག་རྡོག་བཤད་ཀྱི་ཡོད། ཡང་དེ་ཡང་མཚན་ཞབས་ལ་སྐད་ཆ་བཟོ་ནས་ང་གྲོངས་ཡོད་རེད། བྱས་ནས་ད་འདུག་བྱས་ནས་ངའི་མི་ཚེ་སྐྱེལ་ར་ད། དེ་ནས་ཨ་ནི་གྲྭ་སྐོར་བཞག་དེ་ནས་ཨ་ནི་ལྷ་ས་གཙུག་ལག་ཁང་ལ་ཨ་ནི་དགེ་བཤེས་ཀྱི་དམ་བཅའ་བཞག་བྱས། ཞེ་དྲག་སྐལ་བ་བཟང་པོ་ཡིན། ཨ་ནི་ད་ཆབ་སྲིད་ཀྱི་འགྱུར་བ་མང་པོ་བྱུང་བ་རེད། རེད་དེ་ཡིན་ནའི་གང་ལྟར་ང་རའི་རྩ་བའི་དམ་བཅའ་མེད་སྟོན་པའི་སྡེ་སྣོད་གསུམ་གྱི་པའི་གཞུང་ཉར་ཚགས་བྱེད་ཡ་དེ་ཨ་ནི་ང་རའི་པའི་གལ་ཆེ་དོན་ཆེ་ཅིག་ལ་བརྩིས་བྱས། དེ་ནས་ཐ་མ་ནོར་བུ་གླིང་ག་ནས་བུད་ཡོང་དུས་ཙ་ནས་ཨ་ནི་ནོར་བུ་གླིང་ག་ལ་ཡ་མགོན་པོའི་སྣང་བརྙན་ཅིག་ཡོད་རེད། དེའི་གསོལ་བ་བཏབ། ཅིག་གིས་ནོར་བུ་གླིང་ག་ནས་ཚུར་བུད་ཡོང་དུས་གྲུའི་ནང་ལ་ཚུར་ད་ཀོ་ནང་ལ་འདུག་སེ་ཨ་ནི་ལྷ་སའི་གཙང་པོ་བརྒལ་ཡོང་དུས་ཙ་ནས་ནོར་བུ་གླིང་ག་ཕར་ཕྱི་བལྟས་རུ་ལོག་བྱས། སེམས་ཅིག་དགའ་སྐྱོ་ཟུང་འབྲེལ་བྱུང་། ཕྱོགས་གཅིག་ནས་ད་ལྷ་ས་ནས་ཁ་བྲལ་འགྲོ་གི་ཡོད་རེད། སེམས་སྐྱོ་པོ་ཡོང་ཡ་ཅིག་ཡང་ཕྱོགས་གཅིག་ནས་ད་རང་དབང་གི་ས་ལ་སླེབས་ཀྱི་ཡོད་པ་ཅིག་གི་ཆ་ནས་ཡང་སྤྲོ་བ་ཞིག་ཡོང་བསྡད་པ་དེ་འདྲ་ཞིག་གིས་བྱས་ནས་ད་ནོར་གླིང་ག་ནས་ཨེ་ནི་སྤོས་ཡོང་བ་རེད། ཨེ་ནི་རིམ་པས་ཀྱི་ཨེ་ནི་མོན་ནས་བྱས་ནས་ཨེ་ནི་རྒྱ་གར་སླེབས། ད་དེ་རྒྱ་གར་དེ་དུས་ནེ་རུ་དང་ཅིག་ཁོ་རང་ཚོས་དངོས་གནས་དྲང་གནས་ཀྱི་དཔེ་དེ་ཤ་ཚ་རྣམ་དག་གི་ཐོག་ནས་ཅིག་ང་བོད་ཀྱི་ད་རོགས་རམ་སྐྱབས་འཇུག་ཨེ་ནི་མཐུན་རྐྱེན་སྒྲུབ་ཡ་ཆ་ཚང་གནང་བྱས་ཞེ་དྲག་བཀའ་དྲིན་ཆེན་པོ་ཡིན། ཡང་འདུག་བྱས་ནས་ད་གང་ལྟར་རྒྱ་གར་ཡར་ཚུར་དངོས་གནས་དྲང་གནས་ཀྱི་དཔེ་བདེ་སྐྱིད་ལྡན་པའི་ངང་ནས་ད་རྒྱ་གར་ལ་འབྱོར་རེད། ཨེ་ནི་རྒྱ་གར་ནང་སླེབས་ནས་ཅིག་གི་སངས་རྒྱས་ཀྱི་ཆོས་སྐོར་འཛམ་བུ་གླིང་ག་ས་ག་ནས་དོ་སྣང་ཡོད་པ་ཚོ་ལ་ཡང་ནང་ཆོས་སྐོར་འགྲེལ་བཤད་རྒྱག་ཡ་རྒྱབ་བྱས་ཨོ་ཞེ་དྲག་སྐལ་བ་བཟང་པོ་ཡིན། ཨེ་ནི་ཅིག་དངོས་གནས་དྲང་གནས་ཅིག་གི་འཛམ་བུ་གླིང་འདིའི་སྒང་གི་ཆོས་ལུགས་མི་འདྲ་བ་མང་པོ་ཡོད་རེད། རེད་དེ་ཡིན་ནའི་ཅིག་གི་སངས་རྒྱས་པའི་ཆོས་འདི་ནང་སེམས་ཁམས་རིག་པ་དང་འབྲེལ་ནས་བཤད་ཡ་ཡོད་བསྡད་པ། ཕྱི་དངོས་པོའི་གནས་ཚུལ་ཡིན་ནའི་དཔེ་ཕྲ་རགས་མང་པོ་བྱས་ནས་བཤད་ཡ་ཡོད་བསྡད་པ་འདི་ད་ཞེ་པོ་ཅིག་ཟབ་པོ་རེད་ཤག་ཨེ་ནི་ང་ཡི་འདི་ཡི་འདི་སློབ་སྦྱོང་བྱས་ནས་ཞོགས་ཀས་ཡ་གཉིད་སད་པ་སད་མ་ཐག་ཨེ་ནི་བྱང་ཆུབ་ཀྱི་སེམས་སྟོང་ཉིད་ཀྱི་སྐོར་བསམ་བློ་བཏང་བྱས་འདུག་ཟེར་ནས་ངའི་མི་ཚེ་བསྐྱལ་རེད། ད་དེ་ད་ང་ཚོ་ཅིག་རྒྱ་གར་འཕགས་པའི་ཡུལ་གྱི་ནུབ་ཕྱོགས་ཀྱི་ད་ས་ཁུལ་དེ་ད་རེས་ཅིག་ག་སོར་ངའི་སྐྱེས་སྐར་ཟེར་ནས་མི་འདུག་དེ་འདྲས་ཀྱི་ཁྱེད་རང་ཚོའི་དད་པའི་ཨེ་ནི་ཀུན་ནས་བསླངས་ཏེ་ཨེ་ནི་ཅིག་ཚོགས་འདུ་ཚོགས་བྱས་འདུག་སེ་རེད། དེ་ནང་པའི་ཡུལ་གྲུ་ཁག་ནས་ཕེབས་པའི་དགེ་སློང་རྣམ་པ་གཙོ་བོ་དེ་ཕེབས་ཤག་ཐུགས་རྗེ་ཆེ་ཞུ་གི་ཡིན། ཨེ་ནི་འཛམ་བུ་གླིང་གི་ཡུལ་གྲུ་ག་ས་ག་ནས་དེ་སླེབས་བསྡད་པ་ཨེ་ནི་ཚང་མ་ལོག་དངོས་གནས་དྲང་གནས་ཀྱི་ཅིག་རྒྱུ་དངོས་པོ་ལ་བརྟེན་ནས་འཛོམས་པ་མ་རེད། དངོས་གནས་དྲང་གནས་ཀྱི་དཔེ་དེ་ཆོས་ཕྱོགས་ཀྱི་ཐོག་ནས་སེམས་ཤུགས་སྐྱེད་བྱས་ཨེ་ནི་ང་ཚོ་དེ་འཛོམས་པ་རེད། ཨེ་ནི་ངའི་ངོས་ནས་ཆ་བཞག་ནའི་ད་ལོ་འདི་ཡི་དེ་རིང་ལ་ཡ་དཔེ་ཆ་བལྟས། ཨེ་ནི་ཉིན་རེ་བཞིན་དུ་ཞོགས་ཀས་བྱང་ཆུབ་ཀྱི་སེམས་དང་སྟོང་ཉིད་ཀྱི་ལྟ་བ་སྒོམ་བྱས་མི་ཚེ་འདུག་སྐྱེལ་གྱི་ཡོད། ད་ད་རེས་དེ་ཡང་ཁྱེད་རང་ཚོ་ཆོས་གྲོགས་མང་པོ་ཅིག་འདུག་སེ་རུག་རུག་བྱས་བྱུང་བ་རེད། ཨེ་ནི་དགའ་པོ་ཞེ་པོ་བྱུང་། ཐུགས་རྗེ་ཆེ་ཞེས་ནས་ཞུ་གི་ཡིན། ད་རེས་དེ་ཁྱེད་རང་ཚོས་དེ་འཛོམས་པ་གནང་བྱས་ག་ད་ངས་དེ་ང་རའི་ངོས་ནས་སངས་རྒྱས་པའི་ཆོས་ཉམས་ལེན་ཧུར་ཐག་པ་ཐག་བྱེད་ཀྱི་ཡོད་ལ། གཙོ་བོ་འདུལ་བའི་སྡོམ་པ་གཙོ་བོ་བྱས་བྱས་ཨེ་ནི་འདིའི་སྒང་ལ་ཕར་ཕྱིན་དང་ཨེ་ནི་དབུ་མའི་རིགས་པ་དེ་ཚོའི་གྲས་འདིའི་སྒང་ལ་སྦྱར་ནས། ཕལ་ཆེར་ང་རང་འདུག་བསམ་བཏང་ན་ཆོས་པ་ཡག་ཐག་ཆོད་ཅིག་ཆགས་བསྡད་ཀྱི་ཡོད། ཉིན་རེ་བཞིན་དུ་བྱང་ཆུབ་ཀྱི་སེམས་སྒོམ་ཡག་ཨེ་ནི་སྟོང་ཉིད་སྒོམ་ཡག་འདུག་ཟེར་ནས་ད་མི་ཚེ་སྐྱེལ་གྱི་ཡོད་རེད། གང་ལྟར་ཨེ་ནི་ཉིན་རེ་བཞིན་དུ་བྱང་ཆུབ་ཀྱི་སེམས་དང་སྟོང་ཉིད་སྒོམ་ཡག་དེ་འདྲས་ཀྱི་ད་ མི་ཚེ་སྐྱེལ་གྱི་ཡོད་རེད། འདི་དེ་སྔ་རྒྱ་ནག་ལ་ཕྱིན་པའི་ཁ་ཐུག་ལ་ད་ག་རང་བྱས་བྱས་འདུག་ཕྱིན་པ་ཡིན། ཨེ་ནི་མའོ་ཙེ་ཏུང་ང་ཚར་མང་པོ་ཐུག་པ་རེད། མའོ་ཙེ་ཏུང་ང་དགའ་པོ་ཞེ་དྲག་བྱེད་ཀྱི་རེད། ཨེ་ནི་མའོ་ཙེ་ཏུང་གིས་ཆོས་ཟེར་མཁན་དེ་དུག་རེད་ཟེར་ནས་ང་དེ་འདྲ་བཤད་བྱུང་། ཨེ་ནི་ཏོག་ཙམ་ཅིག་སེམས་མ་བདེ་རུ་ཏོག་ཙམ་བྱུང་སྟེ། ཡིན་ནའི་མའོ་ཙེ་ཏུང་སྙིང་རྗེ་བསམ་པ་ཅིག་གི་བསམ་བློ་འཁོར་སོང་། དེ་ནས་རིམ་པས་རིམ་པས་ཀྱིས་59དོན་རྐྱེན་བྱུང་ནས་ཨེ་ནི་རྒྱ་གར་སླེབས། ད་རྒྱ་གར་རང་དབང་ལུང་པའི་ནང་ལོགས་ལ་ཡ་སོ་སོ་ཆོས་བྱེད་ཡ་དང་ཅིག་མི་ལ་ཆོས་བཤད་ཡ། ཨེ་ནི་དངོས་ཡོད་གནས་ཚུལ་ཁོ་ར་འཛམ་བུ་གླིང་འདི་སྒང་ལ་ནང་པའི་ཆོས་ལ་དོ་སྣང་བྱེད་མཁན་དེ་ཇེ་མང་ཇེ་མང་འགྲོ་བསྡད་མཁན་ཅིག་འདུག་ག། ཨེ་ནི་ངའི་ངོས་ནས་ཆ་བཞག་ནས་ཅིག་རྒྱལ་བ་རིན་པོ་ཆེ་ཟེར་ནས་ཆོས་ཕྱོགས་ཀྱི་ད་འགོ་ཁྲིད་རུ་ཅིག་ལ་ཡ་ངོས་འཛིན་བྱས་འདི་དེ་ངའི་རྩ་ལ་ཡ་ནང་པའི་ཆོས་ཅིག་གོ་བསྡུར་བྱེད་ཡ་རོ། ཨེ་ནི་འགྲེལ་བཤད་བྱེད་ཡ་དེ་འདྲའི་མང་པོ་ཅིག་འཛམ་བུ་གླིང་ག་ས་ག་ནས་ཡོང་བསྡད་ཀྱི་འདུག། ཨེ་ནི་ང་རའི་ངོས་ནས་ཧུར་ཐག་པ་ཐག་བྱས་པ་ཡིན། ཨེ་ད་ད་རེས་དེ་ག་ཟེར་དགོས་རེད། ཡང་ནང་པའི་ད་དུས་ཚོད་ཞིག་དང་སྦྲགས་ནས་ཨེ་ནི་འོ་དེ་དེ་ཚོགས་འདུ་ཚོགས། ཨེ་ནི་དགེ་སློང་རྣམ་པ་ཚོ་ཡི་དེ་ཕེབས་བྱས་འདུག་སེ་ཡོད་རེད། ཨེ་ནི་ཐུགས་རྗེ་ཆེ་ཞེས་ཞུ་གི་ཡིན། ཨེ་ནི་དེ་མིན་གྱི་སེར་སྐྱ་མང་པོ་ཅིག་གིས་ལུང་པ་འདྲ་མི་འདྲ་ནས་ཡོད་བསྡད་པ་རེད། ཨེ་ནི་ཚང་མ་ལོག་དངོས་གནས་དྲང་གནས་ཀྱི་ལྷག་བསམ་གཅིག་ཏུ་དཀར་བ། དངོས་གནས་དྲང་གནས་ཀྱི་ཕ་གི་བསྟན་པའི་བྱ་བ་སྒྲུབ་བསམ་པ་གཅིག་གི་སེམས་ཤུགས་ཀྱི་དཔེ་ག་ཟེར་རེད། ཕ་གི་བློ་དག་པའི་དད་པ་དང་དམ་ཚིག་གི་དཔེ་བློ་ཕྱུར་བུར་བཀང་བྱས་ཨེ་ད་རེས་དེ་འཛོམས་པ་རེད། ང་ཕ་ཡུལ་ནས་ཡར་ཡོང་ལྷ་ས་ལ་ཡར་དཔེ་ཆ་ལྟ་ཡག་རེད། ད་ག་ནང་བཞིན་གྱི་ཨེ་ནི་གྲྭ་སྐོར་བྱེད་ཡག་བྱས་ནས་མཐའ་མ་ཨེ་ནི་གཙུག་ལག་ཁང་ལ་ཡར་གྲྭ་སྐོར་དམ་བཅའ་བཞག་བྱས་འདུག་སེ་ཡིན། ང་ནི་སྟོན་པ་བཀའ་དྲིན་ཅན་ཅིག་གི་རྗེས་འཇུག་ཧུར་ཐག་པ་ཐག་བྱས་བྱས་འདུག་སེ་ཡིན། དེ་ངས་དེ་ཅིག་བསྟན་པ་འཛིན་མཁན་རྒྱལ་བ་རིན་པོ་ཆེ་རེད་ཟེར་ནས་ང་དེ་དགའ་མོས་བྱེད་མཁན་མང་པོ་ཞིག་ཡོང་བསྡད་ཀྱི་འདུག། ཚང་མ་ལོག་གི་རྒྱུད་ལ་ཡ་དགེ་བའི་ས་བོན་རུ་བ་གས་ག་ཚོད་ཐུབ་ཐུབ་ཞིག་བཏབ་ཐུབ་ཀྱི་ཡོད་རེད། ཐུགས་རྗེ་ཆེ་ཞུ་གི་ཡིན། དེར་དེ་དུས་ཚིགས་གཅིག་དང་བསྟུན་ནས་ཁྱེད་རང་ཚོ་དེ་ཆོས་པ་མང་པོ་ཞིག་དེ་འཛོམས་བསྡད་ཤག། ཚང་མ་ལོག་ལ་ཐུགས་རྗེ་ཆེ་ཞུ་གི་ཡིན། ཤེས་ཅིག་ཕྱི་རོལ་ནས།